དོན་ཚན་གཉིས་པ་འདི་དོལ་རྒྱལ་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་བཀའ་འདྲི་གནང་ཟེར་ན། ད་སྲིད་སྐྱོང་ནས་གསུང་གི་ད་ཕལ་ཆེར་གསུང་གི་ཡོད་རེད། དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་པོ་བཀའ་སློབ་གནང་གི་མི་འདུག་མང་པོ་བཤད་ཀྱི་མི་འདུག་མང་ཙམ་བཤད་དགོས་འདུག་བྱས་བྱས་ཨ་ནི་བཀའ་གནང་སོང་། ཨ་ནི་སྲིད་སྐྱོང་ཐོག་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་ཐག་ཆོད་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དཔང་རྟགས་འདི་གྲོས་ཚོགས་ནས་པར་སྐྲུན་བྱས་བཞག་པའི་དོལ་རྒྱལ་སྒང་ལ་དེབ་ཅིག་ཡོད། འདི་ནང་ལ་དཔལ་ལྡན་ཚོགས་གཙོ་དབུས་པའི་མཛད་གཙོ་རྣམ་པ་དང་བླ་ཆེན་རྣམ་པ་གསུངས་བཞག་པ་འདི་གའི་ཚང་མ་ག་རེ་ག་རེ་གསུངས་ཡོད་པ་ཚང་མ་ཕྱོགས་སྒྲིག་གནང་། གྲོས་ཚོགས་རང་ནས་པར་སྐྲུན་བྱས་བཞག་པའི་དེབ་ཆགས་ཡོད། དེའི་ནང་ལ་སྲིད་སྐྱོང་ནས་ད་ལྟ་བར་དུ་ཨ་ནི་ས་ཆ་ག་བ་ག་ས་ག་བ་ག་བ་ལ་ནི་ག་རེ་ག་རེ་བཤད་ཡོད་མེད་འདི་གས་དེ་དང་པོ་འདི་ལ་སྔོན་གླེང་སོགས་གཅིག་ཡོད་རེད། འདི་ནང་ལ་དང་པོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ནས་དེ་ཨ་རི་མི་ནི་སོ་ཊ་ལ་འདུ་བཤད་བཞག་གཉིས་པ་དེ་ནས་ཕྱི་རྒྱལ་ལྷག་པ་ཚེ་རིང་ལས་ཁུངས་དེ་འདྲས་བཤད་བཞག་གསུམ་པ་ལ་ཨ་ནི་རྡ་སྟེང་བོད་ཁྱིམ་ཚོགས་ཁང་དེ་འདྲས་བཤད་བཞག་བཞི་པ་ལ་ད་དེ་བྱས་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ས་ཆ་དེ་འདྲས་དེ་འདྲས་ལ་དུས་དེ་འདྲས་དེ་འདྲས་ལ་དོལ་རྒྱལ་ཐོག་ནས་བཤད་བཞག་བྱས་བྱས་ཨ་ནི་བཤད་པ་དེ་གའི་ཚང་མ་དེ། ཤོག་ལྷེ་བཞི་ལྔ་བྱས་པ་ཆ་ཚང་རང་ཚོ་གི་དེ་གྲོས་ཚོགས་རང་ནས་བཏོན་བཞག་པ་གཅིག་ཡིན་པ་དང་། ད་ནང་བཞིན་བཀའ་ཤག་རང་ནས་གསར་འགོད་གསལ་བསྒྲགས་བཏོན་བཞག་པ་དེ་དེབ་ཆ་ཚང་འཁོད་བཞག་འདི་སོང་ཙང་ད་གྲོས་ཚོགས་འཐུས་མི་གཅིག་གིས་བཀའ་འདྲི་གནང་ཡོང་དུས་སྐབས་ལ་ཨ་ནི་གྲོས་ཚོགས་ཀྱིས་པར་སྐྲུན་བྱས་བཞག་པའི་དུས་དེབ་འདི་མཇལ་བ་ཡིན་ན། འདི་ནང་ལ་ཨ་ནི་སྲིད་སྐྱོང་ནས་ཨ་ནི་ད་ལྟ་བར་དུ་ག་ཚོད་བཤད་ཡོད་པས། ད་ནང་བཞིན་ས་ཆ་ཁག་ག་བ་ཕྱིན་པ་ཡིན་ན་ཡང་ཆ་རྐྱེན་བཤད་བསྡད་ཀྱི་ཡོད། དོལ་རྒྱལ་འདི་སྒང་ལ་བཤད་ཡ་ལ་གལ་ཆེན་པོ་བརྩིས་པའི་ཐོག་ནས་མཐའ་གཅིག་ཏུ་ང་ཚོ་མོས་མཐུན་མེད་པའི་ཐོག་ནས་གོང་ས་མཆོག་ལ་གཞི་མེད་ཁུངས་མེད་ཀྱི་མཚན་སྨད་ཞུ་གི་ཡོད་པ། དོལ་རྒྱལ་བསྟེན་མཁན་ཚོ་ཆབ་སྲིད་ཀྱི་ར་ཁོ་ར་འཁྲབ་ཀྱི་ཡོད་པ། ཁོ་རང་ཚོ་གཞི་རྩའི་ཕྱི་རྒྱལ་ཁག་ལ་སླེབས་ཡོད་པ་ཡིན་ན་ཡང་། ཁུངས་མེད་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་པ་ཡིན་ན་ཡང་ཕ་གིའི་ནང་བཙུགས་ཡག་གི་འཁྱེར་ཡག་དེ་ཕལ་ཆེར་IC་ཡིན་མདོག་ཁ་པོ་རེད། IC་དེ་བོད་མི་སྒྲིག་འཛུགས་རྒྱབ་སྐྱོར་ཡོད་པའི་ཐོག་ནས་རག་བཞག་པ་ཞིག་རེད། གཞིས་ཆགས་ཁག་ལ་བསྡད་ཡག་ཐོབ་ཐང་མི་འདུག་ཟེར་སྐོར་དེ་གཞིས་ཆགས་ཁག་ལ་བསྡད་ཡག་དེ་རྒྱ་གར་ནང་ཕར་ཚུར་འགྲོ་ཐུབ་ཡག་དེ་RC་ཡོད་པའི་ཐོག་ནས་བསྡད་ཐུབ་དགོས་པ་རེད། RC་དེ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རྒྱབ་གཉེར་ཡོད་པའི་ཐོག་ནས་རག་བསྡད་ཡོད་རེད། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ན་ཡང་ཡོད་དགོས་དོན་དེ་ཁོ་རང་ཚོ་སློབ་གྲྭར་སྤུ་གུ་བཙུགས་ཀྱི་ཡོད་ནའི་རེད། རྒན་ཁོག་ལེན་གྱི་ཡོད་པ་ཡིན་ན་དེ་གའི་ཚང་མ་ལ་དཔྱ་ཁྲལ་ལག་དེབ་དགོས་པ། དཔྱ་ཁྲལ་ལག་དེབ་ཡིན་ནའི་དཔལ་འབྱོར་ལས་ཁུངས་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཡོད་པ་ཡིན་ནའི་ཞུས་པ་ཡིན་ན་ང་ཚོ་གནང་གི་ཡོད་རེད། ཁོ་རང་ཐོབ་ཐང་ཆ་ཚང་གནང་གི་ཡོད། དབྱེ་འབྱེད་རྩ་ནས་བྱེད་ཀྱི་ཡོད་མ་རེད་ཞེས་བྱས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་ཟེར་ན། 2014་སན་ཕ་རན་སི་ཀོ་འབྲེལ་བའི་ཐོག་ནས་གྲོས་ཚོགས་གྲོས་ཆོད་བཞག་ཡོད་རེད། གྲོས་ཚོགས་གྲོས་ཆོད་བཞག་ཡོད་ཙང་བཀའ་ཤག་ནས་གྲོས་ཆོད་དགོངས་དོན་བཀའ་ཤག་ནས་གྲོས་ཚོགས་ལ་སྙན་སེང་ཞུ་དགོས་པ་རེད། ག་རེ་ག་རེ་ཆགས་སྙན་ཐོ་ཁུངས་དགོས་པ་རེད་ཞེས་བྱས་གསུངས་སོང་། ཁུངས་ཡོད་ན་མེད་ན་ཞེས་གསུངས་སོང་། ད་དེ་དུས་གང་ལ་བཀུར་འོས་སྤྱི་འཐུས་གྲོས་ཆོད་བཞག་མཁན་རང་ཡིན་དུས་སྐབས་ལ་གྲོས་ཆོད་ཀྱི་དོན་ཚན་ཨང་གསུམ་པ་ནང་ཨང་ཀི་ལྔ་པ་དེ་ནང་ག་རེ་འཁོད་ཡོད་པ་དེ་ངས་དང་པོ་ལྗགས་ཀློག་ཞུ་ཆོག་པ་བྱེད། འཛིན་སྐྱོང་བཀའ་ཤག་གིས་ཞིབ་འཇུག་མཐིལ་ཕྱིན་གནང་སྟེ་སླད་འདི་རིགས་མི་འབྱུང་བའི་ལམ་སྟོན་དང་བཀོད་ཁྱབ་ནན་པོ་གནང་དགོས་པ་བཅས་ཀྱི་སྤྱི་མོས་གྲོས་འཆར་མ་གཏོགས་གཅིག་པའི་བཀའ་ཤག་ནས་གྲོས་ཚོགས་ལ་སྙན་ཐོ་ཁུངས་དགོས་ཡོད་པ་དང་སྙན་སེང་ཞུ་དགོས་ཡོད་པ་དང་དེ་གའི་འཁོད་མི་འདུག་ཞེས་ཞུ་ཡ་ཡིན། འདི་སོང་ཙང་ཨ་ནི་ཁོ་ད་ལྟ་བར་དུ་གཞུང་འབྲེལ་རང་ཐོག་ནས་སྙན་ཐོ་མེད་དགོས་དོན་འདི་གྲོས་ཆོད་རང་ལ་འཁོད་མེད་ཙང་ཨ་ནི་མ་བྱུང་བ་རེད། ཡིན་པ་ཡིན་ན་ཡང་བཀའ་ཤག་ནས་གྲོས་ཚོགས་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་དེ་དུས་རྗེས་སུ་ཨ་ནི་བཀའ་ཤག་ནས་ལམ་སྟོན་ཤུགས་ཆེ་ཐག་ཆོད་བཏང་ཡོད་རེད། ད་ག་ནང་བཞིན་བཀོད་ཁྱབ་ཀྱི་བཏང་ཡོད་རེད། 2014་སྤྱི་ཟླ་10པའི་ཚེས་21ཉིན་མོ་དང་2014་སྤྱི་ཟླ་10པའི་ཚེས་31ཉིན་མོ་དགའ་ལྡན་ཕོ་བྲང་ལ་ཕུལ་བཞག་ད་ག་ནང་བཞིན་2014་སྤྱི་ཟླ་10པའི་ཚེས་31ཉིན་མོ་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད། ད་ག་ནང་བཞིན་ཡང་ཆེད་དུ་མངགས་ནས་དོན་གཅོད་ཁག་ཚང་མ་ལ་2014་སྤྱི་ཟླ་7པའི་ཚེས་7ལ་ཡང་ང་ཚོ་བཀོད་ཁྱབ་ཞིག་བཏང་ཡོད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ཡིན་ནའི་དེའི་ཐོག་ནས་བཀའ་འདྲི་གནང་བ་ཡིན་ཙང་གསལ་བཤད་འདི་2015་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་དང་ཉེ་ཆར་རང་2015་སྤྱི་ཟླ་8པའི་ཚེས་12་ང་ཚོའི་ཡང་དོན་གཅོད་ཁག་ཚང་མ་ལ་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་གནང་ཕྱོགས་ཐོག་ནས་བཀོད་ཁྱབ་གནང་བྱས་གལ་ཆེ་དོན་ཆེ་བརྩིས་བྱས། གྲོས་ཆོད་ག་རེ་བཀོད་མིན་མ་ལྟོས་པའི་ཐོག་ནས་ཨ་ནི་ང་ཚོའི་རེ་ཞུ་ཁག་ཕུལ་དགོས་པ་དེ་གས་ཆ་ཚང་ཕུལ་ཡོད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བླ་མ་ཚེ་བཀྲ་ཞེས་བྱས་ཨ་ནི་ཁོ་དམངས་ཁྲོད་ཁ་བརྡ་ནང་ལ་ཨ་ནི་ཁོ་རང་གིས་མང་པོ་ཅིག་བཤད་ཤག་འདི་སྒང་ལ་བཀའ་ཤག་གིས་ག་འདྲས་ཅིག་དགོངས་ཀྱི་ཡོད་ན་ཞེས་བྱས་བཀའ་འདྲི་གནང་བ་རེད། བླ་མ་ཚེ་བཀྲ་ཁོ་རང་གིས་ག་རེ་གསུངས་བཞག་པ་འདི་དེ་སྔ་ཁོ་རང་ས་གནས་ཀྱི་དོལ་རྒྱལ་གྱི་འགན་འཁྱེར་མཁན་ཞིག་ཡིན་པ། ད་ག་ནང་བཞིན་རྒྱ་ནག་གཞུང་གི་གནད་ཡོད་མི་སྣ་མཉམ་དུ་ཁོ་རང་སྒེར་གྱི་ཐོག་ནས་ཉམས་མྱོང་དང་བསམ་ཚུལ་འབྲེལ་བ་ག་རེ་བྱུང་ཡོད་མེད་འདི་གའི་ཚང་མ་ཁོ་རང་གིས་གསུངས་པ་འདིས་ག་རེ་སྟོན་གྱི་ཡོད་ཟེར་ན། ང་ཚོ་དུས་རྟག་ཏུ་དོལ་རྒྱལ་རྗེས་འབྲང་པ་འདི་གས་ལ་རྒྱ་ནག་གཞུང་གིས་སྡུག་ཅག་བཏང་གི་འདུག་ཞེས་བཤད་བསྡད་པ་འདི་ལ་ཁུངས་སྐྱེལ་གཅིག་བླ་མ་ཚེ་བཀྲ་གིས་ཁོ་རང་གིས་གསུངས་པ་ལ་བརྟེན་ནས་ཆགས་པ་འདི་ཡིན་དུས་ཁོ་རང་གིས་གསུངས་བཞག་པ་འདི་ལ་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་གསུངས་པའི་ངོ་གདོང་འདི་བལྟས་པ་ཡིན་ནའི་ངོ་གདོང་འདི་བལྟས་ཤིང་ངོས་ལེན་ཆ་ཚང་ཞུ་གི་ཡོད། ད་ང་ཚོས་བཤད་བཞག་པ་བདེན་པ་རེད་འདུག་བ། ཁུངས་ལྡན་འདི་བླ་མ་ཚེ་བཀྲ་ཁོ་རང་རང་གིས་གཟིགས་ཀྱི་འདུག་བ་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ལོ་རྒྱུས་དང་ད་ག་ནང་བཞིན་མ་འོངས་པ་ཁོ་རང་གིས་འདི་གསུང་ཡ་ལ་ཨ་ནི་སྲི་ཐར་དང་ཀྲུའུ་ཝེ་ཆུང་ཁོ་རང་ཚོ་ཐུག་ཡོད་ཞེས་དེ་འདྲ་མང་པོ་གཟིགས་ཤག་ཨ་ནི་མ་འོངས་པ་སྐུ་ཚབ་དེ་གས་ཡང་རྒྱ་ནག་ལ་ཕེབས་པ་ཡིན་ན་ཁོང་ཚོ་མཉམ་དུ་མཇལ་འཕྲད་གནང་གི་རེད་དམ་གནང་གི་མ་རེད་ཞེས་བཀའ་འདྲི་གནང་བ་རེད། ད་དེ་མ་འོངས་པ་མ་འོངས་པ་ཟེར་ཡ་ཡིན། ཡིན་པ་ཡིན་ནའི་ཡང་ཁོ་ང་ཚོའི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་གནང་ཡ་དེ་ང་ཚོའི་གོང་ས་མཆོག་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་གཉིས་བར་བཀའ་མོལ་གནང་ཡ་དེ་གནད་དོན་དང་རྣམ་པ་བར་ཁག་ཁག་རེད། གནང་ལུགས་དེ་ཁག་ཁག་རེད། དེ་ཡིན་དུས་ཁོ་ན་སྐུ་ཚབ་རྣམ་པ་ཚོ་ཕྱོགས་གཅིག་ནས་ཕ་གི་བཀའ་མོལ་གནང་དགོས་རེད། ཕྱོགས་གཉིས་ནས་འགན་དེ་ག་རེ་ཟེར་ན་ལན་སྐྱེལ་ཡ་རེད། གོང་ས་མཆོག་དགོངས་པ་བོད་མི་གི་བསམ་ཚུལ་དེ་འདྲ་ཞིག་འདུག་ཞེས་ཀྱི་ལན་ཕར་ཕུལ་ཡ་རེད། ཕར་ཕྱོགས་ནས་རྒྱ་ནག་གཞུང་གི་ལན་དེ་ཚུར་སྤྲད་ཡ་རེད། ཡིན་དུས་ཁོ་ལན་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་རྣམ་པ་དང་གནང་སྟངས་འདི་ཁག་ཁག་ཡིན་དུས་ཁོ་ལ་འདི་གས་མ་འོངས་པ་ལ་གཟིགས་ཡ་རེད་ཞེས་བྱས་ཞུ་འདོད་ཅིག་བྱུང་སོང་། དེ་ནས་བཀའ་ཤག་གི་གསལ་བཤད་ནང་གི་འབྲེལ་བའི་ཐོག་ནས་བལ་ཡུལ་ས་ཡོམ་སྐོར་ནས་བཀའ་འདྲི་གནང་བ་རེད། ས་ཡོམ་དང་འབྲེལ་བའི་ཐོག་ནས་ཨ་ནི་ངས་ཞིབ་ཏུ་དྲག་པ་ཞུས་བཞག་ཡོད། དེའི་དངུལ་གནང་ཡ་དེ་གས་ཨ་ནི་དགའ་ལྡན་ཕོ་བྲང་ནས་གནང་བ་དང་བོད་མི་སྒྲིག་འཛུགས་ནས་གནང་བཞག་པ་དེ་འབུམ་50་དང་འབུམ་20་དེ་བལ་ཡུལ་གཞུང་གིས་གནང་བ་མཁྱེན་གྱི་ཡོད་རེད་ཞེས་ཀྱི་བཀའ་འདྲི་གནང་བ་དེའི་ཐོག་ནས། དེ་སྔ་དེ་ཤེས་རིག་བཀའ་བློན་དཔལ་ལྡན་ཤེས་རིག་བཀའ་བློན་བལ་ཡུལ་ཕེབས་པའི་རྗེས་སུ་ཡིན་ན་ཡང་གྲོས་ཚོགས་ར་བ་འདི་ལ་སྙན་སེང་ཞུས་སོང་། ང་རང་ཚོ་ལ་རྒྱུན་ལས་ལ་སྙན་སེང་ཞུས་སོང་ཞེས་ཞུས་པ་ཡིན། ད་ག་ནང་བཞིན་ང་ཚོ་བལ་ཡུལ་དོན་གཅོད་ལས་ཁུངས་ནས་ག་རེ་གསུངས་ཟེར་ན། དེ་དངུལ་ཕུལ་བ་དེ་བལ་ཡུལ་གཞུང་ནས་སུས་གནང་བ་དེ་མཁྱེན་ཡོད་ཞེས་བྱས་གསུངས། མཁྱེན་ཡོད་པ་ནང་རང་ངོས་འཛིན་པའི་ཐོག་ནས་ང་ཚོའི་གི་ཁ་སོ་རེད། དངུལ་དེ་ཁ་སོ་ཞལ་འདེབས་རྒྱག་བཞག་པ་དེ་ངོས་འཛིན་གྱི་ཡོད་ཞེས་ཞུ་ཡ་ཡིན། ང་ཚོ་གཞུང་གི་གནད་ཡོད་ཞིག་ཡིན་ན་ཕ་གི་བཀོད་ཡོད་དུས་སྐབས་ལ་ཁོ་རང་ཏན་ཏན་རང་གསུངས་ཡོད་རེད། དངུལ་སྒོར་དེ་འདྲ་ཆེན་པོ་ཞིག་མི་སྒེར་གཅིག་ཡོང་ཡ་ཡོད་མ་རེད། དེ་གནང་མཁན་དེ་འདྲ་དེ་འདྲ་རེད། ད་ཞེས་ཀྱི་ཆབ་སྲིད་འགྲོ་སྟངས་ཐོག་ནས་ཚང་མས་མཁྱེན་གྱི་ཡོད། བལ་ཡུལ་ས་ཡོམ་རྒྱག་པའི་སྐབས་ལ་ཐེ་ཝན་ནས་ང་ཚོ་རོགས་རམ་ལེན་གྱི་མེད་ད་ཞེས་ཀྱི་བལ་ཡུལ་གཞུང་གི་གསུང་སྐད་དང་སྐྱོན་ཡང་དེ་གསུངས་པ་དེ་ཡིན་དུས་སྐབས་ལ་འདི་གས་ར་འཕྲོད་ཡོད། ད་ནང་བཞིན་དྲི་བ་གཉིས་པ་དེ་ག་རེ་བཀའ་འདྲི་གནང་ཟེར་ན། ད་གཞིས་ཆགས་ཁག་ལ་མེད་མཁན་ཚོ་དམིགས་བསལ་བོད་ནས་གསར་དུ་འབྱོར་མཁན་ཕར་ལོག་བྱས་ཕ་གིར་ལྷག་མཁན་ཚོ་ལ་བོད་མི་སྒྲིག་འཛུགས་གཟིགས་རྟོག་གནང་གི་ཡོད་རེད་ཅེས་ཀྱི་བཀའ་འདྲི་གནང་། ད་དེ་ཚོགས་ཆུང་ནང་ལ་བཀུར་འོས་སྤྱི་འཐུས་ཤིག་ཡོད་རེད། ས་གནས་འགོ་འཛིན་ཚོ་ཡོད་རེད། ཕ་གི་ལ་ང་ཚོ་དངུལ་བགོ་འགྲེམས་བྱེད་པའི་སྐབས་ལ་ཕ་གིར་ཡོད་མཁན་མི་མང་སྤྱི་ཡོངས་ལ་ཁྱབ་པ་བྱེད་དགོས་ཀྱི་འདུག་དང་པོ་ང་ཚོ་གི་ཟབ་ཆས་དེ་འདྲ་ཉོ་དགོས་འདུག་ཟེར་དུས་བོད་མི་ཡོངས་རྫོགས་ཉོ་དགོས་ཀྱི་འདུག་གཉིས་པ་ད་ཟབ་ཆས་མང་པོ་ཞིག་ཆགས་བསྡད་ཤག་ད་ཡང་ཁོ་འགྲོ་སོང་བཏང་ཡ་ཞིག་སྣུམ་དང་བཙོང་དང་ག་རེ་ཡིན་པ་ཡིན་འགྲོ་སོང་འཕར་མ་བཏང་ཡ་ཡིན་དངུལ་བགོ་འགྲེམས་བྱས་ཡིན་པ་ཡིན་ནའི་ཡང་ད་འབྱོར་པ་དེ་ཡིན་ནའི་བལ་ཡུལ་ཡོད་པ་ཡོངས་རྫོགས་ལ་དངུལ་རང་ནང་མི་རེ་རེ་བཅར་བྱས་མི་རེ་རེ་ལ་དངུལ་དེ་མར་སྤྲད་ཡ་གི་ཚོགས་ཆུང་ཐུགས་ཐག་གཅོད་བཞག་དངུལ་དེ་བགོ་འགྲེམས་བྱས་ནས་འགྲིག་གི་འདུག་ད་ནང་བཞིན་ཉམ་ཐག་ཐོ་གཞུང་ཞིག་སླེབས་རེད། ཟླ་བ་དྲུག་རིང་ག་ལ་ཉམ་ཐག་ཐོ་གཞུང་ཡོད་རྒྱུ་འདི་གས་ལ་ང་ཚོས་ད་ལྟའི་ཆ་ལ་དངུལ་དེ་སྤར་བྱས་ད་ཉམ་ཐག་ཡིན་མཁན་ཚོ་ས་ཡོམ་རྐྱེན་གྱིས་དེ་ལས་དཀའ་ངལ་ཆེ་བ་འཕྲད་ཀྱི་རེད་ཞེས་ཉམ་ཐག་ཐོ་གཞུང་སུ་ཡོད་པ་ཡིན་ནའི་ཡང་འདི་གས་ལ་དངུལ་ཡིན་ནའི་ཟླ་བ་དྲུག་རིང་ག་ལ་ང་ཚོས་ཀྱི་ཟ་ཡ་འཐུང་ཡ་དགོས་ཡ་ཆེད་དུ་དངུལ་ཐད་པ་བཏང་བྱས། བྱས་བསྡད་ཡོད། ད་ནང་བཞིན་ང་ཚོའི་དོན་གཅོད་ས་གནས་འགོ་འཛིན་ཚང་མ་ལ་བཀོད་ཁྱབ་ཅིག་ག་རེ་བཏང་ཡོད་རེད་ཟེར་ན། བལ་ཡུལ་ལ་ཡོད་པའི་ཕ་མ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པ་ཡིན་ན། སོ་སོ་སྤུ་གུ་བོད་ཁྱིམ་དང་བོད་པའི་གཏན་འཇགས་སློབ་གྲྭ་ལ་རྒྱ་གར་བཙུགས་ཀྱི་ཡོད་པ་ཡིན་ན་ང་ཚོ་འབྲེལ་བ་བྱས་ཟེར་ཅེས་ཞུས་བཞག་ཡ། ཨ་ནི་ང་ཚོ་གོ་རྟོགས་བྱས་པ་ཡིན་ན་བོད་ཁྱིམ་སློབ་གྲྭ་ཁག་ནང་ལ་སྤུ་གུ་བཙུགས་བཞག་པ་དེ་འདྲའི་བྱུང་བཞག་ད་ནང་བཞིན་དེ་འདྲའི་དཀའ་ངལ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ད་ལྟ་ཡིན་ན་ཡང་ཨ་ནི་བོད་དོན་གཅོད་བརྒྱུད་ནས་རེད། ས་གནས་འགོ་འཛིན་རེད། ནང་སྲིད་རེད། དེ་ནས་འབྲེལ་བ་གནང་རོགས་གནང་། ཤེས་རིག་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོས་གང་ཐུབ་ཅི་ཐུབ་ག་ཚོད་རེད། མཐུན་རྐྱེན་སྦྱར་ཡག་འབད་བརྩོན་བྱེད་ཀྱི་ཡིན་ཞེས་ཅིག་ཞུ་ཡ་དེ་ཡིན། དེ་ནས་ཕལ་ཆེར་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་ལན་འདེབས་ཟེར་ནས་གསལ་བཤད་ད་ག་ཅིག་རེད་ཤག་ད་གསལ་བཤད་མེད་པའི་ཐོག་ནས་བཀའ་འདྲི་གནང་མཁན་འགའ་ཤས་བྱུང་སོང་། འདི་གའི་ཐོག་ནས་ཞུ་ཡ་ལ། ཨ་ནི་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་འགྲོ་གི་ཡོད་ཞེས་ཨ་ནི་གསུང་གི་འདུག་དེ་ཡོད་དུས་ཁ་ཚང་མ་དབུ་མའི་ལམ་འགྲོ་དགོས་ཡོད་པ་ཁྱབ་ཀྱི་རེད་པས་ཞེས་གསུངས་སོང་། ཨ་ནི་ཁོ་གསུངས་ཡོད་དུས་ཁ་ལ་དེ་གོང་ས་མཆོག་བཀའ་དགོངས་ལམ་སྟོན་ཐོག་འགྲོ་གི་ཡིན་ཟེར་དུས་ང་ཚོས་བོད་མི་གཅིག་ཡིན་པའི་ཆ་ནས། རྩ་དོན་རྩོད་མཁན་ཡིན་པའི་ཆ་ནས་ང་ཚོའི་སྒེར་གཅིག་གི་དམ་བཅའ་དེ་རེད། ཡིན་པས་ནས་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་ད་ནི་དེ་རྒྱབ་ཤ་དཀར་པོ་ནང་ལ་དེབ་འདི་ནང་ལ་བཀོད་བཞག་པ་གསལ་པོ་ཆགས། ལོ་རྒྱུས་ཐོག་ནས་བོད་རང་བཙན་རེད། ད་ལྟ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ལྷག་བསྡད་ཡོད་རེད། ཆབ་སྲིད་དམ་དྲག་འདི་གའི་ཐད་ནས་རྐྱེན་ཆགས་བསྡད་ཡོད་རེད། ཡིན་ན་ཡང་ལོ་རྒྱུས་ཐོག་ནས་རང་བཙན་རྩོད་ཡ་བྱེད་སྟངས་ཐོབ་ཐང་ཡོད་རེད། ཡིན་ནའི་རྒྱལ་སྤྱིའི་གི་གནས་སྟངས། རྒྱ་གར། རྒྱ་ནག་བོད་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གཉིས་སྨན་གྱི་དབུ་མའི་ལམ་ཡིན་ཙང་། ཁ་ཡོད་ལག་ཡོད་སྒྲུབ་ཡག་གི་རེ་བ་ཆེ་ཤོས་ཅིག་ཡིན་པའི་ཆ་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་བསྟན་བཞག་པ་ཅིག་རེད། དེ་སོང་ཙང་ཨ་ནི་དགོངས་ཚུལ་མ་འདྲ་ཡོང་གི་ཡོད་རེད་ལ། ཨ་ནི་ཡོང་ཆོག་གི་ཡོད་རེད་ཞེས་བྱས་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ནས་ད་ང་མཐའ་དོན་ད་ཨ་ནི་ཁོ། ད་ལན་གྲོས་ཚོགས་འདི་ཐོག་ད་དུས་ཚོད་རྐྱེན་ཡིན་སྐར་མ་10་དུས་ཚོད་གནང་བ་ཡིན་ན། མཐའ་དོན་ད་ད་ལན་གྲོས་ཚོགས་ར་བ་འདི་ནང་ལ་ལྷན་ཁང་ཁག་གི་ང་ཚོའི་ལས་བསྡོམས་འདི་རྣམ་པ་ཚོར་སྙན་སེང་ཞུ་ཡ་རེད། སྙན་བསྡོམས་ཞུས་སོང་། ད་ནང་བཞིན་རྣམ་པ་ཚོ་གིས་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་། ད་ནང་བཞིན་དོགས་གཅོད་གནང་སོང་། ད་ནང་བཞིན་མ་འོངས་པ་ཐོག་ཡར་རྒྱས་གཏང་དགོས་ཐོག་ནས་དགོངས་ཚུལ་ཤུགས་ཆེ་ཆུང་འདྲ་མིན་སྣ་ཚོགས་གསུངས་སོང་། དེ་ག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲོས་ཚོགས་རེ་ཚོགས་ཡོད་པས་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་གནང་དགོས་པ་དེ་འགྲིག་མ་འགྲིག་ཏན་ཏན་ཡོང་གི་རེད། ཡོང་བ་དེ་ལ་རྣམ་པ་ཚོ་ཐོག་ནས་འགན་ཡོད་པའི་ཐོག་ནས་གསུང་ཡ་དེ་འགན་རེད། འགན་འཁྱེར་བའི་ཐོག་ནས་ཨ་ནི་ག་ཚོད་རེད། གསུང་ཡ་དེ་ཡིན་ན་ཡང་ཨ་ནི་ཐེ་ཚོམ་མེད་པའི་ཐོག་ནས་གསུང་གི་འདུག་དེ་ང་ཚོ་གཏམ་བརྗོད་ཀྱི་རང་དབང་དང་མང་གཙོ་གི་འགྲོ་སྟངས་ཚད་ལ་ལྡན་པ་ཡིན་པའི་ཅིག་སྟོན་གྱི་ཡོད་པར་བརྟེན་ནས་ཁོ་སྒྲིག་འཛུགས་གཅིག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྒེར་ཐོག་ནས་མཚམས་མཚམས་ཕོག་ཚུལ་ཡོང་འདུག་སྟེ། ཡིན་ན་ཡང་སྒྲིག་འཛུགས་གཅིག་ནས་སྒྲིག་འཛུགས་གཅིག་ལ་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་གལ་ཆེན་པོ་ཞིག་རེད། གོང་ས་མཆོག་དམངས་གཙོའི་གསོལ་རས་གནང་བཞག་པ་དེ་ཚད་དང་ལྡན་པ་ཡོང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡ་དེ་ཡིན། ད་ག་ནང་བཞིན་ད་མ་འོངས་འཆར་གཞི་ག་རེ་ཡོད་ཞེས་བྱས་བཀའ་འདྲི་གནང་། ངས་དཔལ་ལྡན་ཚོགས་གཙོ་དུས་ཚོད་དེ་ཞིག་རྒྱང་བ་ཡིན། ངས་སྙིང་བསྡུས་ཞུས་ཆོག་ཅིག་ཨིན་ཇི་ཐོག་ནས་4S་དེ་ཞུ་གི་ཡོད། Survive, Strengthen, Sustain and Succeed. དེ་ག་རེ་གསུང་དགོས་ཟེར་ན་བོད་མིའི་སྒྲིག་འཛུགས་བརྟན་གནས་རེད། བོད་མིའི་སྒྲིག་འཛུགས་དེ་འཚོ་དགོས་ཀྱི་ཡོད་རེད། འཚོ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། མ་འཚོ་བ་ཡིན་ན་ང་ཚོ་རྩ་དོན་བརླག་ཡ་གི་ཉེན་ཁ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་མ་འཚོ་ན་ཡོང་གི་རེད། བོད་མིའི་སྒྲིག་འཛུགས་འཚོ་བ་ཙམ་འགྲིག་གི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་འཕེལ་དགོས་རེད། ནུས་སྟོབས་དེ་འཕེལ་དགོས་རེད། Strengthen. དེ་ནས་རྒྱུན་གནས་དགོས་རེད། རྒྱུན་གནས་ཐུབ་པ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཀྱི་རེད། དེ་ངས་མི་མང་གི་ལ་བཤད་ཡ་ལ་བོད་ལྔ་དང་50་ཞེས་ཞུས་བསྡད་ཡོད། ད་ངས་བོད་2020་ཞུས་པ་གི་འདི་ཡང་བགྲོ་གླེང་བྱུང་བསྡད་ཡོད་རེད། བོད་ལྔ་དང་50་དེ་ག་རེ་གསུང་གི་ཡོད་ཟེར་ན། གྲོས་ཚོགས་རེད། སྤྱི་འཐུས་ཀྱི་རྣམ་པ་ཚོ་ང་ཚོའི་དུས་ཚོད་དེ་ལོ་ལྔ་རེད། བཀའ་ཤག་གི་ལོ་ལྔ་རེད། ལོ་ལྔ་རིང་ག་ལ་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡག་གི་འགན་དེ་རྩ་ཆེ་ཤོས་རེད། དེ་གང་ཐུབ་ཅི་ཐུབ་གནང་དགོས་རེད། དེ་འབད་རྩ་ཆེ་ཤོས་དེ་བརྩིས་པའི་ཐོག་ནས་འབད་བརྩོན་གནང་དགོས་རེད། མཉམ་དུ་བོད་མིའི་སྒྲིག་འཛུགས་དེ་ལོ་50་གནས་དགོས་བྱུང་བ་ཡིན་ན་གནས་ཡག་འཚོ་དགོས་རེད། ནུས་སྟོབས་འཕེལ་དགོས་རེད། གནས་དགོས་རེད། རྒྱལ་ཁ་ཐོབ་དགོས་རེད། གང་ལ་ཟེར་ན་གོང་ས་མཆོག་གསུང་གི་ཡོད་རེད། རེ་བ་ཡག་ས་ཅིག་གྲ་སྒྲིག་སྡུག་ས་ཅིག་གསུངས་པ་ནང་བཞིན་བཙན་བྱོལ་ལོ་50་གནས་པ་ཡིན་ན་གནས་ཡག་ལ་ང་ཚོ་གཞི་བརྟན་པོ་ཞིག་དགོས་རེད། འདི་ལ་ནུས་སྟོབས་འཕེལ་དགོས་རེད་ཟེར་ན་ཤེས་ཡོན་ཐོག་ནས་ཡར་རྒྱས་བཏང་། དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་། བོད་མིའི་སྒྲིག་འཛུགས་ཚགས་ཚུད་པོ་བཟོ་ཡ། རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱེད་ཡ། རྒྱ་གར་ཨ་རི་གཙོས་པའི་རྒྱབ་སྐྱོར་ཡོད་ཤག་མུ་མཐུད་གནས་པ་ཡིན་ན། ཤུགས་ཆེ་རུ་ཕྱིན་པ་ཡིན་ན། འཚོ་བ་ཡིན་ན། ནུས་སྟོབས་འཕེལ་ཐུབ་པ་ཡིན་ན། རྒྱུན་རིང་པོ་གནས་ཐུབ་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡིན་པས། གང་ཟེར་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པས། བརྗོད་མ་དགོས། འགྱུར་བ་འགྲོ་བའི་སྐབས་ལ་ང་ཚོ་རྒྱལ་ཁ་ཐོབ་ཡ་ཡིན་པ་རེད། དེ་སོང་ཙང་ལྔ་འདི་ནང་ལ་བོད་རྒྱ་འབྲེལ་མོལ་བརྒྱུད་ཅིང་མིང་དོན་མཚུངས་པའི་རང་སྐྱོང་རག་ཡ་གི་རྩ་ཆེ་བའི་འགན་དེ་ང་ཚོས་འབད་བརྩོན་བྱས་པ་རེད། ད་ནང་བཞིན་50་འདི་ཡིན་པ་ཡིན་ནའི་ནུས་པ་ལྡན་པ་འཕེལ་བ་ཅིག་འཕེལ་ཐུབ་པ་ཡིན་ན་50་འདི་གི་ལྔ་ལ་ཕན་གོ། རྒྱ་ནག་གཞུང་ལ་རེ་བ་ད་བོད་མི་སྒྲིག་འཛུགས་འདི་མགྱོགས་པོ་མེད་པ་ཆགས་ཀྱི་རེད་ཟེར་བའི་རེ་བ་བྱེད་པ། མར་དུ་ད་ཁོ་རང་ཚོ་ཤེས་ཡོན་དཔལ་འབྱོར་ཆབ་སྲིད་སྒྲིག་འཛུགས་རྒྱལ་སྤྱི་ཐོག་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་གི་འདུག་འགྲོ་བ་དེ་མུ་མཐུད་ནས་གནས་ཡ་རེད་ཤག་དེ་སོང་ཙང་བོད་རྒྱ་འབྲེལ་མོལ་ཐོག་ནས་བཀའ་མོལ་གནང་ན་ཡག་ས་རེད། མ་གནང་བ་ཡིན་ན་ཡང་ང་ཚོ་ལོ་50་གནས་པ་ནི་རྒྱལ་ཁ་ཐོབ་ཡ་ཡིན་པ་རེད། འདི་མ་འོངས་ཀྱི་འཆར་གཞི་ད་སྙིང་བསྡུས་ཞུས་བཞག་ད་དུས་ཚོད་རྐྱེན་པས་སྙིང་བསྡུས་ཞུས་བཞག་པ་ཡིན། དེ་སོང་ཙང་ཨ་ནི་མཐའ་མ་དེ་ལ་ཚང་མས་ཀྱི་ངོས་ལེན་གནང་དགོས་པ་རེད། བོད་པ་བརྩི་བཀུར་ཐོག་ནས་བླ་ན་མེད་དབུ་ཁྲིད་གོང་ས་མཆོག་བཀའ་དྲིན་བརྟེན་ནས་ང་ཚང་མ་མགོ་གྲགས་བྱས་འཛམ་གླིང་སྤྱི་ཡོངས་འགྲོ་ཐུབ་པ་དང་བོད་ནང་ལ་ཡོད་པའི་བོད་མི་ཚོ་སྙིང་སྟོབས་ཆེ་བའི་བོད་མི་ཚོ་དཔའ་བོ་དཔའ་མོ་ཚོ་གི་ཁོ་རང་ཚོ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་པ་བཀའ་དྲིན་བརྟེན་ནས། ང་ཚོ་བོད་པའི་རྩ་དོན་འདི་ལྷག་ལྷག་ལྷག་བསྡད་ཡོད། དེ་སོང་ཙང་བོད་ནང་ལ་ཡོད་པའི་བོད་མི་ཚོ་མངོན་འདོད་སྒྲུབ་པ་དང་མཐའ་དོན་གོང་ས་མཆོག་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཁོང་སྐུ་ཚེ་རིང་པོ་གནས་པར་ཤོག་ཞེས་སྨོན་འདུན་ཤུགས་དྲག་ཞུ་ཡ་དང་ཨ་ནི་ད་ལན་གྲོས་ཚོགས་དེ་ཧ་ལས་པའི་བགྲོ་གླེང་ཡག་པོ་ཞེ་དྲག་བྱུང་སོང་། དགོངས་ཚུལ་ཡག་པོ་ཞེ་དྲག་བྱུང་སོང་། ཟླ་བ་དྲུག་རྗེས་ལ་དེ་འདྲ་རང་ཡོང་བའི་རེ་བ་ཞུ་གི་ཡོད། མ་མཇལ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཕེབས་པའི་སྐབས་ལ་སྐུ་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ད་རིང་གྲོས་ཚོགས་ཀྱི་ལས་རིམ་ནང་ལ་ད་ཁ་སང་དབུ་འབྱེད་གཏམ་བཤད་སྐབས་ཞུས་པ་ནང་བཞིན་བྱས་ནས་2008་ནས་བྱས་ནས་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ག་དུས་འགོ་ཚུགས་པ་ཡིན་ནའི་ཨ་ནི་གཞུང་འབྲེལ་མྱ་ངན་ཅིག་གུས་འདུད་ཀྱི་རྗེས་དྲན་གྲོས་འཆར་དེ་འདྲས་བཏང་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ནང་ལོགས་གནས་སྟངས་དེ་ད་དུང་ཡིན་ནའི་ཛ་དྲག་པོ་གནང་བསྡད་པ་དང་གནས་བསྡད་པ་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལ་ཡང་ཐུགས་ཁུར་ཆེན་པོ་བཞེས་བྱས་གསུང་བཤད་གནང་བ་རེད། དེའི་བརྒྱུད་ནས་ཨ་ནི་ཅིག་གྲོས་ཚོགས་ལ་ད་དེང་སང་དོ་སྣང་གནང་མཁན་མང་ཞེ་དྲག་ཕྱིན་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ཏན་ཏན་ང་ཚོའི་གྲོས་ཚོགས་ལ་ལས་རིམ་འདི་ལ་ཡ་དོ་སྣང་བྱེད་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་པའི་སོང་ཙང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་དང་བསྟུན་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ནང་ལ་ཡ་མཉམ་ཞུགས་མཉམ་བཞེས་གནང་བ་དེ་གས་དེ་ཐུགས་ཕན་ཆེན་པོ་ཅིག་བཟོས་ཡོད་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་བརྡ་ལན་ཅིག་ཏག་ཏག་ཅིག་སྤྲད་ཐུབ་ཡོད་པ། ད་ལྟའི་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ག་འདྲས་རེད། སྤྱིའི་གནས་སྟངས་ག་འདྲས་རེད། བྱེ་བྲག་གི་གནས་སྟངས་ག་འདྲས་རེད། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ཀྱི་གནས་བབ་ག་འདྲས་རེད། དེ་ནང་བཞིན་གྱི་རྒྱབ་ཤ་དཀར་པོའི་ཐོག་ལ་ཡ་ལྟ་སྟངས་ག་འདྲས་རེད། བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་50་འཁོར་བའི་ཟེར་བའི་གི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཕྱོགས་ཀྱི་ཐོག་ལ་ང་ཚོའི་ལྟ་སྟངས་ག་འདྲས་རེད། དེ་གའི་ཆ་ཚང་གཅིག་གི་ཐོག་ནས་ཨ་ནི་ངོ་འཕྲོད་པ་ཅིག་དང་བརྡ་འཕྲོད་པ་ཅིག་བྱུང་ཡོད་པ་ཅིག་ལ་ངོས་འཛིན་ཞུ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཚོགས་ཆུང་གི་ལས་དོན་བྱེད་ཕྱོགས། ད་ལྟ་ཤེས་ཡོན་ཚོགས་ཆུང་འདྲ་བོ་ཕྱིན་པ་ཡིན་ནའི་དུས་ཚོད་མང་པོ་ཞིག་བཏང་བྱས་ཞིབ་འཇུག་བྱས་རེད། དྲི་བ་བཟོས་རེད། སློབ་གྲྭ་སོ་སོ་སོར་མར་བསྐྱོད་བྱས་ཉམས་ཞིབ་གནང་ཡ་རེད། ཨ་ནི་ལས་བསྡོམས་སྙན་ཐོ་བཟོ་ཡ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་དཔེ་མི་སྲིད་དུས་ཚོད་མང་པོ་ཞིག་བཏང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་གསལ་བཤད་སྐབས་གསུངས་པ་ནང་བཞིན་བྱས་ནས། ཏན་ཏན་ཤེས་རིག་ལས་ཁུངས་ལས་བྱེད་ཚོས་ད་ཅིག་ང་ཚོ་ལ་ཡ་ལན་འབོར་མང་པོ་ཞེ་པོ་ཅིག་བསྐུར་སོང་བསམ་ཡ་ཅིག་ཡོང་སྲིད་པ་རེད་དེ། ད་རིང་དེ་ཤེས་ཡོན་ཚོགས་ཆུང་གི་ངོས་ནས་དེབ་བཏོན་བྱས་པ་འདིས་འདས་པའི་ལོ་10འི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་ཆ་ཚང་ཅིག་ད་ཡིག་ཆ་མང་པོ་ཞེ་པོ་ཅིག་སྔོག་མ་དགོས་ཐོག་ནས་ཡིག་ཆ་འདི་གཅིག་པོ་བལྟས་པ་ཡིན་ན་ད་ག་རང་ནས་ཤེས་ཐུབ་ཡ་གི་གནས་སྟངས་ཅིག་བཟོས་སོང་། ད་འདིའི་ཐོག་ནས་ཡང་ཡང་བསྐྱར་ཅིག་འཛིན་གྲྭ་10པ་དང་12ཀྱི་རྒྱུགས་སྤྲོད་ཀྱི་གྲུབ་འབྲས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་བཀའ་མོལ་མང་པོ་བྱུང་སོང་། དེ་དང་དཔེ་སྟོན་སློབ་གྲྭའི་གནས་སྟངས་ཐོག་ནས་བཀའ་མོལ་མང་པོ་བྱུང་བ་རེད། ད་ཁོ་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཁོ་གནས་སྟངས་གཅིག་རེད། ད་གིན་ད་རིང་རང་བཀུར་འོས་སྤྱི་འཐུས་བཅས་གསུངས་སོང་། དཔེ་སྟོན་སློབ་གྲྭ་ནང་ལ་ཡང་ང་ཚོས་དཔེ་སྟོན་སློབ་གྲྭ་དང་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་དགོས་ཡ་དགོས་པ་དང་རྒྱུ་མཚན་གཙོ་བོ་དེ་སློབ་ཕྲུག་དེ་གའི་དེ་གི་ལེགས་ཉེས་ཀྱི་དབྱེ་བ་རྣམ་པར་དབྱེ་བ་ཕྱེ་ཐུབ་ངེས་ཀྱི་བློ་ཅིག་བསྐྲུན་ཡག་གི་ཆེད་དུ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁོ་ཡིག་རྒྱུགས་ཀྱི་གྲུབ་འབྲས་གཅིག་པོ་མ་ཡིན་པའི་གི་དཔེ་སྟོན་སློབ་གྲྭ་ནས་ཐོན་བཞག་པའི་སློབ་ཕྲུག་དེ་གའི་དེ་གི་ བཟང་ང་དང་ངན་པ། ལེགས་པ་དང་ཉེས་པ། ཡག་ག་དང་སྡུག་ག་དེ་འདྲས་ཀྱི་དབྱེ་བ་ཕྱེ་ཐུབ་མཁན་གྱི་སློབ་གསོ་བསྐྲུན་ཡག་ཆེད་དུ་བཟོས་པ་རེད། དེ་ཏན་ཏན་གྲུབ་འབྲས་གཅིག་པོ་མ་ཡིན་པའི་གི་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་ཆགས་ཡག་གི་ས་བོན་བཏབ་ཐུབ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཚོགས་ཆུང་གི་སྙན་ཐོ་ནང་ལ་དེ་འཁོད་བསྡད་ཤག་འཛིན་སྐྱོང་ངོས་ནས་ཚོགས་ཆུང་བཙུགས་བཞག་པའི་ཞིབ་བསྡུར་གྱི་དེ་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་དུས་ཙམ་པ་ལ་ཡང་ཨ་ནི་དེའི་གནས་སྟངས་དེ་གྲུབ་འབྲས་གཅིག་པོ་ལ་གཞི་བཞག་ན་འགྲིག་གི་མི་འདུག་བསམ་པའི་བསམ་ཚུལ་བྱུང་བ་རེད། དེ་གཅིག་འབུར་དུ་བཏོན་ནས་ཞུས་ན་བསམ་སོང་། ལས་བསྡོམས་དང་འབྲེལ་བའི་ཐོག་ནས་རེད། ད་ནང་བཞིན་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་ཡིན་པ་ཡིན། དེ་ནས་སྨན་པའི་ལྷན་ཚོགས། ད་ལྟ་བོད་ཀྱི་གསོ་བ་རིག་པའི་ད་ལྷན་ཚོགས་ཀྱི་ཚོགས་ཆུང་དང་འབྲེལ་བ་ཐོག་ནས་ཡིན་པ་ཡིན་ནའི་ཚོགས་ཆུང་གི་ཚོགས་མི་ཚོ་ད་ཚོགས་ཆུང་གཉིས་གསུམ་ནང་ཕྱག་ལས་གནང་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་གཅིག་གིས་ཚོར་ཤུགས་ཆེན་པོའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་གསུངས་པ་རེད། ཚོགས་གཙོ་གཉིས་ལ་དཀའ་ངལ་མི་ཉུང་བ་ཅིག་འཕྲད་ཀྱི་འདུག་མ་འོངས་པ་མི་མང་ཚོས་ཀྱིས་སྤྱི་འཐུས་བདམས་པའི་སྐབས་ལ་དགོངས་པ་བཞེས་དགོས་ཡག་གནས་སྟངས་ཅིག་ཏན་ཏན་རེད། སྤྱི་པའི་གི་འགན་ཅིག་འཁྱེར་ཡག་གི་དམ་བཅའ་ཞིག་ལེན་ཚར་བའི་རྗེས་ལ་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་དེའི་ནང་ལ་ཡང་ཞུགས་རོགས་བྱེད་ཟེར་ན་མཉམ་ཞུགས་བྱེད་ཐུབ་ཡག་གི་ནུས་པ་དགོས་ཀྱི་རེད། འཇོན་ཐང་དགོས་ཀྱི་རེད། དུས་ཚོད་བཏང་ཐུབ་དགོས་ཀྱི་རེད། ད་ང་ཚོ་ཚོགས་ཆུང་བཙུགས་པའི་སྐབས་ལ་མི་གཅིག་ལ་སྐད་ཆ་དྲིས་ཞུ་ཐུབ་ཀྱི་མི་འདུག་གཉིས་ལ་སྐད་ཆ་དྲིས་ཞུ་ཐུབ་ཀྱི་མི་འདུག་གསུམ་ལ་སྐད་ཆ་དྲིས་ཞུ་ཐུབ་ཀྱི་མི་འདུག་ཟེར་ནས་དེ་གསུངས་ཡོང་པའི་སྐབས་ལ་སྐབས་རེ་སྐབས་རེ་སྤྱི་འཐུས་གཅིག་ལ་ཡ་ལས་འགན་གཉིས་གསུམ་དེ་འདྲ་སྤྲད་དགོས་ཡག་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཚོགས་ཆུང་ནང་ལོགས་ལ་ཡ་འགན་བཞེས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ལ་ཡ་དངོས་གནས་དྲང་གནས་ཚོགས་གཙོ་སྦྲེལ་པོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འབོད་སྐུལ་ཞུ་གི་ཡོད། ཨ་ནི་ཁོ་རང་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་ཐུབ་ཐབས་བདེ་ཆགས་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་ཨ་ནི་འབྲེལ་ཡོད་གང་ཟག་སོ་སོ་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་གྲོས་ཚོགས་ཕྱི་ལོགས་དང་འབྲེལ་བ་ཡོད་པའི་གནད་དོན་གཅིག་ད་རིང་ང་ཚོ་གཅིག་ད་ནི་དཔལ་ལྡན་སྲིད་སྐྱོང་མཆོག་གསུངས་ནང་བཞིན་བྱས་ནས་ཨ་ནི་ཞི་འཇགས་ཅིག་གི་ཐོག་ནས་ང་ཚོ་མཇུག་སྒྲིལ་ད་དེ་ཐུག་རེད། ཨ་ནི་མ་འོངས་པའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ད་ལྟ་ཞུ་ཚོད་ཁག་པོ་རེད། བརྒྱུད་རིམ་འདྲ་བོ་འདི་མང་ཚོགས་ཅིག་མཁྱེན་རྟོགས་ཆེད་དུ་ཅིག་ཞུ་བ་རེ་བྱས་ན། ཁ་སང་ང་ཚོ་གྲོས་ཚོགས་ཚོགས་ཡག་འགོ་ཚུགས་པའི་ཉིན་མོ་དེ་རང་ཨ་ནི་དགོས་འདུན་དོན་ཚན་ལྔ་ཞིག་བཏོན་བྱས་ང་ཚོ་ཕེབས་པ་རེད། དེའི་རྗེས་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ཚོགས་པ་ཡིན། སྤྱི་འཐུས་རྒྱུན་ལས་ཚོགས་རྗེས་སྤྱི་འཐུས་གཞུང་མང་ཚོགས་འདུ་ཚོགས་པ་རེད། སྤྱི་འཐུས་གཞུང་མང་ཚོགས་འདུ་ནང་ལ་ཡང་སྤྱི་འཐུས་28་29་ཅིག་གིས་དགོངས་ཚུལ་གསུངས་ནས། ཁ་སང་རང་གྲོས་ཚོགས་ལ་འཁྱེར་ཚར་བའི་གནད་དོན་གཅིག་ཡང་བསྐྱར་འདུག་བྱས་ནས་འཁྱེར་བསྡད་ཡ་རེད། དེ་ནས་ལྷག་པར་དུ་ཁོང་ཚོ་ངོས་ནས་ཅིག་རྣམ་འགྱུར་བསྟན་སྟངས་དང་དེ་འབྲེལ་བའི་ཐོག་ནས་གནས་ཚུལ་དེ་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེའི་སྐབས་ཀྱི་གནས་སྟངས་གང་ཡིན་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་རེད། ཚོགས་གཙོ་སྦྲེལ་པོ་གསུམ་ཀ་མ་ཁོང་ཚོ་བཅར་ནས་ཁོང་ཚོས་ཞི་འབོད་བྱེད་མཁན་ད་ཞི་འབོད་བྱེད་མཁན་ཚོགས་མི་ཚང་མ་ལ་ཡང་ང་ཚོས་འགྲེལ་བཤད་ཆ་ཚང་ཅིག་ད་ལྟ་བར་དུ་ང་ཚོས་བདག་པོ་མ་བརྒྱབ་པ་མ་ཡིན་པ། བདག་པོ་བརྒྱབ་ནས་གྲོས་ཚོགས་ཚོགས་དུས་དགུ་པའི་ནང་ལ་ཡར་སླེབས་པ། དམངས་གཙོའི་འགྲོ་ལུགས་ཐོག་ནས་གཏན་འཁེལ་མ་ཐུབ་པའི་གནས་སྟངས་དེ་ཆ་ཚང་ཅིག་འགྲེལ་བཤད་བརྒྱབ་པ་ཡིན། སློབ་གསོ་རྒྱག་ཡ་དེ་ལས་འགུལ་སྤེལ་སྟངས་ཀྱི་རྣམ་འགྱུར་སྟོན་སྟངས་རེད། སྙན་ཞུ་ཕུལ་སྟངས་རེད། དེ་ཚང་མ་ལ་ཡང་བརྒྱབ་པ་རེད། ཡིན་ནའི་ད་ཁོང་དེའི་རྗེས་ལ་ཡང་ཨ་ནི་ཟས་བཅད་ངོ་རྒོལ་ནང་མི་དགུ་ཞུགས་ནས་དེ་བྱས་པའི་རྗེས་སུ་ཡང་རྒྱུན་ལས་ཚོགས་པ་ཡིན། བཀའ་ཤག་ལ་བཀའ་བསྡུར་ཞུ་དགོས་ཡ་དེ་ཞུས་པ་ཡིན། ཡང་ནང་བཞིན་བཀའ་ཤག་གིས་ནང་ཁུལ་ཚོགས་འདུ་ཚོགས་རྗེས་དུས་ཚོད་མང་པོ་ཅིག་བཏང་ཡོད་རེད། ཡང་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཡང་བསྐྱར་གཞུང་མི་ཚོ་ད་ཐེངས་མ་གསུམ་པ་བཟོ་ཞིག་འདུག་ཕྱིན་ཚོགས། དེའི་ནང་ལོགས་ལ་ཡ་ད་ཅིག་གནས་ཚུལ་ཚང་མ་གླེང་བྱས། ཁོང་ཚོ་དགོས་འདུན་དོན་ཚན་བདུན་ཞིག་བཏོན་ཡོད་རེད། ད་དགོས་འདུན་དོན་ཚན་བདུན་ནང་ལོགས་ནས་དང་པོ་དེ་ད་ཆོས་རིག་ལས་ཁུངས་ཀྱིས་གཙོས་པའི་བཙན་བྱོལ་ནང་ཡོངས་གྲགས་སུ་བཀོལ་སྤྱོད་བྱེད་བཞིན་པའི་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཟེར་འདི་ཨ་ནི་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་ཟེར་ཡག་གི་བཟོ་དགོས་འདུག་གསུང་ཡ་དེ་རེད། ད་འདི་འགྱུར་བ་བཏང་བ་བྱས་པ་ལ་ཆོས་དོན་ལྷན་ཚོགས་ཀྱི་སྒྲིག་གཞི་འགྱུར་བ་བཏང་དགོས་པ་རེད། ཆོས་དོན་ལྷན་ཚོགས་ཀྱི་སྒྲིག་གཞི་འགྱུར་བ་བཏང་བ་ལ་བསྐྱར་བཅོས་ཀྱི་ཆ་རྐྱེན་ཞིག་ཡོད་རེད། བསྐྱར་བཅོས་ཀྱི་ཆ་རྐྱེན་ནང་ག་རེ་འཁོད་བསྡད་ཡོད་ཟེར་ན། ཆོས་དོན་ལྷན་ཚོགས་ཀྱི་རྒྱབ་གཉེར་ལྟར་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་གཏན་འབེབས་བྱེད་རྒྱུ་ཟེར་ཡོད། དེ་བྱེད་དུས་ཆོས་དོན་ལྷན་ཚོགས་ཁོ་རང་བཙུགས་ཐུབ་ཡོད་མ་རེད། ད་ཆོས་དོན་ལྷན་ཚོགས་ཁོ་རང་བཙུགས་ཐུབ་མེད་དུས་ཆོས་དོན་ལྷན་ཚོགས་ཀྱི་རྒྱབ་གཉེར་ཡོང་ཡ་ཡོད་མ་རེད། ཆོས་དོན་ལྷན་ཚོགས་ཀྱི་རྒྱབ་གཉེར་ཡོང་ཡ་མེད་དུས་བསྐྱར་བཅོས་བྱེད་ཡ་གི་ཆ་རྐྱེན་དེ་ཚང་ཐུབ་ཡོད་མ་རེད། འདི་ཁོ་རང་ཚོ་ལ་ཞུས་པ་ཡིན། ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་མར་བཏང་ཞུས་པ་དེ་འགྲེལ་བཤད་ཚང་ཞུས་ཡོད། དམིགས་བསལ་ཚོགས་ཆེན་དང་གཞུང་མང་ཉ་ཡང་ཚོགས་ཆེན་གྱི་ནང་ལ་ ཡིན་པ་ཡིན་ན། དམིགས་བསལ་ཚོགས་ཆེན་དང་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཟེར་ཡ་དེ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་ང་ཚོ་ཚོགས་ཡོད་མ་རེད། ཨ་ནི་དམིགས་བསལ་ཚོགས་ཆེན་བཅའ་ཁྲིམས་ཀྱི་དོན་ཚན་59་གི་ཆ་རྐྱེན་གྱི་འོག་ལ་ཡ་ད་བོད་སྤྱི་པའི་གི་རྩ་དོན་གལ་ཆེན་པོ་དང་ད་དྲག་པོ་དེ་སྒང་ལ་ཡ་ཚོགས་ན་མ་གཏོགས་ཅིག་གི་ཡང་སེ་ཡང་སེ་ཚོགས་ཡ་གི་གནས་སྟངས་ཤིག་མ་རེད། གཞུང་མང་རྒྱལ་ཡོངས་ཚོགས་ཆེན་དེ་ཁ་སང་ཉི་མ་དམིགས་བསལ་ཚོགས་ཆེན་གཅིག་ཡ་སྐུ་མདུན་བཀའ་སློབ་གནང་ནས་ཨ་ནི་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཚོགས་ཡ་དེ་འདུག་ཅིག་ཆགས་པ་རེད། ད་དེ་ཚོའི་གནས་སྟངས་ཡིན་པ་ཡིན་ན། ཚོགས་མི་སུ་ཡོང་དགོས་རེད། ག་པར་ཚོགས་དགོས་རེད། ག་དུས་ཚོགས་དགོས་རེད། དེ་གའི་ཆ་ཚང་ཅིག་གྲོས་ཆོད་ངམ་ནས་གཏན་འབེབས་བྱེད་དགོས་ཡོད་རེད། འདི་སྐབས་དུས་སོ་སོ་སོ་ལ་ཡ་ད་ཉི་མ་ཚོགས་མི་གཅིག་ས་མིག་གཅིག་བཅུག་ཡོད་རེད། ད་འདི་སྒང་ལ་ཡ་ད་སྤར་ཆ་ཞུ་ཡ་གྲོས་ཚོགས་ངོས་ནས་ཡིན་པ་ཡིན་ནའི་སྤར་ཆ་ག་ཚོད་བྱེད་དགོས་འདུག་འདི་སྐབས་དུས་སོ་སོ་སོ་ལ་ཡ་སྤྲད་བྱས་སྤར་ཆ་ཞུ་ཡ་དང་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ལངས་ཕྱོགས་གཅིག་པ་བྱས་བྱས་ང་ཚོ་ལ་ཡ་ལན་ཕུལ་ཡོད་རེད། ད་ནང་བཞིན་ད་ཅིག་གི་ ཆོས་བརྒྱུད་ཀྱི་ཚོགས་ཆེན་སྐབས་སུ་རེད། འདི་ཚོ་ད་འཛིན་སྐྱོང་ལ་ཞུས་ནས་འཛིན་སྐྱོང་ངོས་ནས་ད་སྐབས་དུས་སོ་སོ་ལ་ཚོགས་ཆེན་ག་རེ་ཚོགས་ཡོད་པ་ཡིན་ནའི་དེའི་སྐབས་དེར་གྲངས་སྙན་ཞུ་བྱ་བ་ཡིན་ན་འདི་ག་ནས་ད་རེས་ག་འདྲ་ལས་གནས་སྟངས་ཡག་ཅིག་དགོངས་བཞེས་གནང་ཐུབ་ཡ་ཅིག་འདུག་ཅིག་ངོས་བཞེས་གནང་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱིས་འགྲེམས་སྤེལ་བྱས་བཞག་པའི་གི་སློབ་དེབ་ཁག་ནང་ལོགས་ལ་ཡ་ཇོ་ནང་ཆོས་བརྒྱུད་ཀྱི་ཆོས་འབྱུང་དེ་ཚོ་ཡར་བཀོད་དགོས་འདུག་ཟེར་ཡ་དེ། སྔོན་མ་སྐབས་གོང་མའི་གི་བཀའ་ཤག་སྐབས་13པའི་སྐབས་ནས་ང་ཚོ་ཡར་ཞུས་པ་དང་སྐབས་13པའི་གི་བཀའ་ཤག་སྐབས་13པའི་གི་ཤེས་རིག་བཀའ་བློན་གྱི་ཐོག་ནས་ད་ཅིག་ཡོངས་ཁྱབ་བཀོད་ཁྱབ་དེ་བཏང་བ་དེ་འདུག་ཨ་ནི་ད་ལྟའི་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་མུ་མཐུད་ནས་དེ་མཇུག་སྐྱོང་བྱེད་ཡ་གི་དེ་ནང་ཅིག་ཡ་ངོས་བཞེས་གནང་ཡོད་ས་རེད། ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་དེ་ཚོགས་འདུ་ཚོགས་བཞག་ཡ་དེ་ཚོ་ནང་ལོགས་རིགས་གཅིག་རྐང་འཛིན་དང་མཁས་པའི་ཚོགས་འདུ་བྱེད་ཡ་དང་། རིགས་གཅིག་རྐང་འཛིན་ལ་ནི་ཁོང་ས་མིག་ཅིག་ཕུལ་ཡོད་ས་རེད། ད་ནང་བཞིན་ད་ཚང་མ་གཅིག་བྱས་ཡ་པར་དགོས་ཡོད་ན་དེ་འདྲའི་མཁས་པའི་བགྲོ་གླེང་ཚོ་ག་ག་སྐབས་སྐབས་དུས་སོ་སོ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་འཛིན་སྐྱོང་གིས་ངོས་བཞེས་གནང་། ཨ་ནི་བཅའ་ཁྲིམས་ཀྱི་ནང་ལ་ཡ་ད་སྤྱི་འཐུས་ཐོབ་ཐང་འདི་རེད། སྤྱི་འཐུས་ཐོབ་ཐང་འདི་ད་གོང་ཞུས་ནང་བཞིན་བྱས། གལ་སྲིད་སྤྱི་འཐུས་ཐོབ་ཐང་མ་འོངས་པ་རག་པ་འདྲ་ཕྱིན་པ་ཡིན་ན་ཐོབ་ཐང་གཞན་པ་ཚང་མ་མཉམ་དུ་རག་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟའི་སྐབས་འདྲ་ཕྱིན་པ་ཡིན་ན་སྐབས་14པའི་གྲོས་ཚོགས་འདིའི་ཐོག་སྐབས་15པའི་གྲོས་ཚོགས་འདིའི་ཐོག་ནས་གྲོས་ཚོགས་ཚོགས་དུས་དུས་སྐབས་ཅིག་འཁེལ་བ་རེད། ད་ལྟ་10པ་ད་11་གཉིས་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་པ་སོང་ཙང་སྐབས་15པའི་སྤྱི་འཐུས་གྲོས་ཚོགས་སྐབས་ལ་ཡང་ད་འདི་ཁྱེད་ཚོ་ཡ་རེད་མི་འདུག་བྱས་བྱས་ང་ཚོར་ད་ལན་གསལ་པོ་ཞིག་ཕུལ་ཡོད་རེད། མ་འོངས་པ་སྐབས་16པའི་སྐབས་ལ་ཡང་ག་རེ་གནང་དགོས་ཡོད་མེད་འདི་ཁོང་རྣམ་པ་ཚོས་གཟིགས་ཡ་རེད། དེ་ཡང་ང་རང་སློབ་སྟོན་འདྲ་བོ་དེ་གསལ་པོ་ཞུས་ཡོད། མ་འོངས་པ་ལས་འགུལ་ག་འདྲ་སྤེལ་གྱི་ཡོད་པ་ཡིན་ནའི་རྒྱབ་སྐྱོར་རག་ཡག་གི་རྣམ་འགྱུར་བསྟན་དགོས་རེད། རྒྱབ་སྐྱོར་རག་ཡག་གི་སྙན་ཞུ་ཕུལ་དགོས་རེད་ཟེར་ནས་དེ་ཞུས་ཡོད། ཨ་ནི་ཡི་གེ་ནང་ལོགས་ལ་ཡ་ཚིག་རྩུབ་པོ་དང་དེ་འདྲའི་མང་པོ་བརྒྱབ་ཡོང་དུས་ཙམ་པ་ལ་དེའི་རང་བཞིན་གྱི་མིའི་སེམས་ནང་ལོགས་ཕོག་འགྲོ་ཡ་ཅིག་དང་། ཨ་ནི་གཅིག་ལས་འགུལ་སྤེལ་བའི་སྐབས་སུ་འདྲ་བོ་བྱས་པ་ཡིན་ནའི་ཨ་ནི་ཡང་གནས་ཚུལ་གཅིག་གཉིས་ལྷག་བསྡད་དུས་ཙམ་པ་ལ་རང་བཞིན་གྱི་མི་མང་པོ་ཅིག་སེམས་ནང་ལ་ཕོག་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལས་འགུལ་སྤེལ་བ་འདྲ་བོ་བྱས་པ་ཡིན་ནའི་ཡུལ་ཁྲིམས་དང་མཐུན་པའི་དེ་སྐོར་སྲུང་བ་རྩ་ནས་ཆོག་མཆན་ཞུ་དགོས་ཡ་དེ་ཚོ་ཞུ་དགོས་ཀྱི་རེད། ཞུ་ས་དེ་ཚོ་ཡིན་པ་ཡིན་ནའི་ལོགས་སུ་ཕྱིན་ནས་ག་འདྲ་ཞུ་དགོས་ཀྱི་ཡོད་ན་དེ་ཞུ། སྙན་ཞུ་ཕུལ་སྟངས་ཡིན་པ་ཡིན་ནའི་ཚིག་འཇམ་པོ་དང་རྒྱབ་སྐྱོར་ཐོབ་ཡ་གི་ཆེད་དུ་བྱེད་དགོས་ཡ། རྣམ་འགྱུར་བསྟན་སྟངས་ཡིན་པ་ཡིན་ནའི་ཨ་ནི་ཅིག་འཇམ་པོ་ཐོག་ནས་བྱེད་དགོས་ཡ་ཡིན་པ་དེ་ཚོ་ལམ་སྟོན་ཞུ་དགོས་ཡ་དེ་ནི་ཆ་ཚང་ཅིག་ཞུས་ཡོད། ཨ་ནི་གྲོས་ཚོགས་ངོས་ནས་ཡིན་པ་ཡིན་ནའི་ད་མ་འོངས་པ་སྐབས་16སྤྱི་འཐུས་རྣམ་པ་ཚོ་ད་ལྟའི་ད་ཡོད་པའི་སྤྱི་འཐུས་རྣམ་པ་གང་ལ་གང་འཚམ་ཅིག་ཕེབས་མདོག་ཁ་པོ་རེད། སྤྱི་འཐུས་གསར་པ་མང་པོ་ཅིག་ཕེབས་མདོག་ཁ་པོ་རེད། ད་དེའི་སྐབས་ལ་ཡ་དགོངས་པ་བཞེས་རེད། ཚོགས་གཙོ་གཉིས་ལ་དཀའ་ངལ་ག་རེ་འདུག་ཟེར་ན། ང་གཉིས་གཉིས་ལ་ཐག་གཅོད་ཡ་དབང་ཆ་ནི་ཡོད་མ་རེད། ང་རང་ཚོ་འགྲོ་སྟངས་ཐོག་ནས་ང་གཉིས་གཉིས་ཀྱིས་ད་ང་ཚོ་ག་རེ་བྱེད་དགོས་འདུག་རྒྱུན་ལས་ཚོགས་ན་ཨེ་དྲག་གཞུང་མང་ཚོགས་འདུ་ཚོགས་ན་ཨེ་དྲག་ད་འདི་གི་ཐབས་ལམ་འདྲ་བོ་ཅིག་སྟོན་བསྡད་ཡ་ཅིག་མ་གཏོགས་ཅིག་གི་ཡོད་མ་རེད། ད་ཕྱོགས་ཚང་མ་ནས་མཁྲེགས་པོ་བྱེད་ཡོང་དུས་ཙམ་པ་ལ་དཀའ་རྙོག་ག་འདྲས་ཕྱིན་པ་ཡིན་ནའི་སེལ་ཐུབ་ཡ་ཡོད་མ་རེད། ད་འདི་གསལ་པོ་གསལ་རྐྱང་རེད། དཀའ་རྙོག་དེ་མུ་མཐུད་ནས་ལྷག་ན་དགེ་མཚན་འདུག་མི་འདུག་པས་དེ་ཚོའི་བསམ་བཏང་ཡ་རེད། བརྒྱུད་རིམ་ནི་ཆ་ཚང་ཚང་ལོག་གི་བརྒྱུད་ཡོད་རེད། དེ་ཡིན་ཙམ་པ་ལ་ཨ་ནི་གནས་སྟངས་འདི་ད་ལྟའི་སྐབས་ལ་ཞི་འཇགས་དུ་བྱུང་ཐུབ་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཛད་དཀའ་ཅིག་མ་ཆགས་པའི་གནས་སྟངས་དེ་འདྲ་ཆགས་པ་འདི་འཛིན་སྐྱོང་བཀའ་ཤག་གིས་འབད་བརྩོན་གནང་བ་དེ་ལས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་བྱས་ནས་ཨ་ནི་སྤྱི་འཐུས་ནང་ལོགས་ནང་ཁུལ་ཡིན་པ་ཡིན་ནའི་ང་ཚོ་བཀའ་མོལ་ལྷུག་པོ་བྱས་གནང་ནས་ད་ ལྟའི་གནས་སྟངས་འདི་འདྲ་བྱས་ནས་ཕེབས་ཐུབ་པ་དེ་ཡག་པོ་བྱུང་སོང་བསམ་གྱི་ཡོད། ཨ་ནི་གཞན་པ་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་གཅིག་མ་གཏོགས་ལྷག་ཡོད་མ་རེད། ད་གྲོས་ཚོགས་ཐེངས་11་རེད། ད་བར་དུ་ང་ཚོ་ཡག་ཐག་ཆོད་འགྲོ་ཞིག་འགྲོ་ཐུབ་སོང་བསམ་སོང་། ད་གནས་ཚུལ་རེ་གཉིས་བྱུང་བ་རེད་མ་གཏོགས་ཅིག་ཡག་ཐག་ཆོད་འགྲོ་ཐུབ་པ་རེད། ཨ་ནི་སྐབས་15་པའི་བཀའ་ཤག་ག་ཚོད་རེད། སྐབས་15་པའི་སྤྱི་འཐུས་ལྷན་ཚོགས་དེ་ཡག་ཐག་ཆོད་བྱུང་སོང་ཨ་ཟེར་ཡ་ཅིག་ཐོག་ལ་ཡ་མཇུག་བསྡུ་ཐུབ་པ་ཡིན་ན། ང་ཚོ་ང་ཚང་མ་ལ་ཡ་སྒེར་རེད། སྤྱི་པ་ལ་ཕན་ཐོགས་ཡོད་རེད། ད་རིང་གྲོས་ཚོགས་དེ་ལས་ནང་ཚང་མ་ལོག་གིས་མཐུན་འགྱུར་ཡག་པོ་གནང་སོང་། ལྷག་པར་དུ་སྤྱི་འཐུས་གཅིག་ཡིན་པ་ཡིན་ན་སྐུ་གཟུགས་དཔེ་ག་ཚོད་རེད། ད་གང་ལ་སྐྱོ་བོ་རེད། སྐུ་གཟུགས་གང་ལ་སྐྱོ་བོ་རེད་དེ། གང་ཐུབ་ཐུབ་གྲོས་ཚོགས་ནང་ལ་ཡ་བཅར་ཡག་གི་འབད་བརྩོན་གནང་བ་དེ་རེད། ཨ་ནི་དེ་ནས་མི་མང་གིས་ཅིག་རེ་བ་བཅོལ་བྱས། ཨ་ནི་སྤྱི་པའི་འགན་འཁྱེར་ཡག་ལ་ཡ་དུས་ཚོད་འགན་ལེན་བྱས་པ་ནང་བཞིན་ཅིག་དུས་ཚོད་བཏང་བ་དེ་ཡག་པོ་རེད་བསམ་གྱི་ཡོད། བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ད་འོས་བསྡུ་གི་ཐོག་ལ་བཀའ་མོལ་དེ་ཏོག་ཙམ་བྱུང་སོང་། སྐབས་རེ་སྐབས་རེ་ཚོགས་གཙོ་ལ་སྟངས་འཛིན་བྱེད་ཡ་ཁག་པོ་ཆགས་ཀྱི་འདུག་བརྗོད་གཞི་དང་འབྲེལ་བའི་ཐོག་ནས་བཀའ་མོལ་མ་ཡོང་བ་བྱས། ཡང་བཀའ་མོལ་དེ་གཡས་གཡོན་འདུག་ཅིང་ཐོག་རེད་དེ་ཡོང་བསྡད་ཀྱི་འདུག་ད་གང་ལྟར་ང་ཚོ་སྲིད་སྐྱོང་འོས་གཞི་ཡིན་པ་ཡིན་ནའི་འདྲ་འདུག་སྤྱི་འཐུས་ཀྱི་འོས་གཞི་གང་ཡིན་པ་ཡིན་ནའི་འདྲ་འདུག་སུ་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ལ་ཡ་མིག་དཔེ་ལྟ་ཐུབ་ཡ་ཅིག་མ་འོངས་པའི་གི་ཅིག་འོས་བསྡུ་ནང་ལོགས་ནས་ཨོ་སྔོན་མ་དེ་འདྲ་དེ་འདྲ་བྱས་ཡོད་ད། འདི་རུང་བ་ད། འདི་མ་རུང་བ་ད། འདི་ཡག་ག་རེད་ད། ང་ཚོ་དེ་འདྲ་ཅིག་མིག་དཔེ་ལྟ་འོས་པ་ཅིག་དང་ལྟ་ཐུབ་པ་ཅིག་བཟོ་དགོས་ཡ་དེ་ང་ཚོ་དེ་ཕྱི་ནས་མོ་ལས་འགན་རེད་བསམ་གྱི་ཡོད། དེ་ཡིན་ཙང་ཚང་མ་ལོག་གིས་དེ་དེ་བཞིན་གྱི་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་རེས་དུས་རྒྱུན་དུ་ནང་བཞིན་ང་དེ་གྲོས་ཚོགས་ཚོགས་པའི་སྐབས་སུ་ཨ་ནི་ཚོགས་དྲུང་ལས་ཁུངས་རེད། ཚོགས་དྲུང་ལས་ཁུངས་ནང་ནས་ད་ཏང་ཚོགས་དྲུང་གི་དངོས་གནས་དྲང་གནས་འགན་ཆེན་པོ་བཞེས། ཨ་ནི་ད་དུས་ཚོད་མང་པོ་ཞིག་བཏང་བྱས་ཞོགས་ཀའི་ད་ལྟ་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་11་12་བར་དུ་དེ་ད་ནང་བཞིན་ལས་བྱེད་ཚོ་ངོས་ནས་ཡིན་པ་ཡིན་ནའི་ཅིག་ཕྱི་དྲོ་བར་དུ་དེ་སྔ་པོ་ཡོང་འདུག་བྱས་ནས་ད་ང་ཚོ་ལས་དོན་ཚགས་ཚུད་པོ་ཡོང་བསྡད་དེ་ཁོང་རྣམ་པ་ཚོའི་བཀའ་དྲིན་བརྟེན་ཡོང་གི་ཡོད་རེད། ཚོགས་གཙོ་སྦྲེལ་པོ་གཉིས་ལ་ཡང་ཚོགས་དྲུང་ལས་ཁུངས་ལས་བྱེད་ངོས་ནས་མཐུན་འགྱུར་ཐོག་ལ་སྤུ་ཙམ་ཅིག་སྐྱོན་ནས་ཞུ་ཡ་མེད། བསྟོད་བསྔགས་མ་གཏོགས་ཅིག་ཞུ་ཡ་མེད། ད་ནང་བཞིན་གྱི་གཞུང་ཞབས་ལས་བྱེད་ཚོ་ཡིན་པ་ཡིན་ནའི་དེ་སོ་སོའི་འབྲེལ་ཡོད་ལྷན་ཁང་གྲོས་བསྡུར་གནང་པའི་སྐབས་ལ་ཡང་ཐུགས་ཁུར་ཆེན་པོ་བྱས། ད་ཁ་སང་རྩིས་ཞིབ་ང་ཚོ་མང་གཙོ་དཔྱ་ཁྲལ་ཚོགས་ཆུང་སྙན་ཐོ་ཀློག་པའི་སྐབས་ལ་ཏོག་ཙམ་ཉུང་རུ་ཆགས་སོང་། ཕྱི་པོ་རེ་ཆགས་ནས་དེའི་སྐབས་ལ་ཐུགས་འགན་བྱེད་ཐུབ་པ་ཡིན་ཡག་པོ་ཡོད། སོ་སོའི་འབྲེལ་ཡོད་ལས་ཁུངས་ནང་གནས་ཚུལ་ཆགས་ཀྱི་འདུག་དེའི་ཐོག་ལ་ཡང་བཞེས་ཐུབ་པ་ཡིན་ཡག་པོ། དེ་མ་གཏོགས་ཅིག་ལས་བྱེད་ཚོ་ངོས་ནས་འགན་འཁྱེར་བྱས་འདུག་བྱས་ནས་མཉམ་ཞུགས་ཡག་པོ་གནང་སོང་། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ཡན་སྡེ་ཚན་གྱི་ཐོག་ནས་དུས་རྒྱུན་དུ་ནས་བཏང་ཐུབ་ཡོད་རེད། ཡང་ན་ཆེ་ཚོ་རེད། ད་ཡན་དེ་ཆ་ཚང་ཅིག་དེ་རིང་ཡོངས་རྫོགས་འཛམ་བུ་གླིང་ལ་ཡང་ཆ་ཚང་ལྟ་ཡ་ཡོད་པ་དེ་ཨ་ནི་དེ་ནས་བཀའ་ཤག་བཀོད་སྒྲིག་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ད་ཡན་སྡེ་ཚན་ཆེ་ཡོད་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཟླ་བ་6་རྗེས་ལ་ཡང་ཚང་མ་ལ་སྐུ་ཁམས་བདེ་ཐང་ཐོག་ནས་ཨ་ནི་ཡང་བསྐྱར་འཛོམས། ཨ་ནི་གྲོས་ཚོགས་མཐའ་མ་དེ་རྒྱལ་ཁའི་ངང་ནས་གྲུབ་རྗེས་སྐབས་15་པའི་གི་གཟེངས་སུ་ཐོན་པ་ཞིག་བྱུང་སོང་ཟེར་སོ་ཐོས་ཡ་རེ་བ་ཞུ་བའི་ཐུགས་རྗེ་གནང་།